རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཉེ་བའི་ཆར་བཞུགས་སྒར་རྡ་རམ་ས་ལ་ལ་ཨ་མི་རི་ཀ་གི་གྲོས་ཚོགས་ནང་ནས་ཆེས་མཐོའི་སྐུ་ཚབ་ཚོགས་པ་ཞིག་ཆེད་ཕེབས་གནང་ཡོད་པ་དེའི་ཚོགས་གཙོ་ཡིས་བསྐྱར་དུ་X་དྲ་ཚིགས་སུ་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་མིང་བཟུང་ནས་སྐྱོན་བརྗོད་དང་མཉམ་དུ་བོད་པའི་དོན་དུ་དམར་ཤོག་ཚོགས་པ་ལ་མུ་མཐུད་ནས་ངོ་རྒོལ་བྱ་རྒྱུ་ཡིན་ཞེས་བསྒྲགས་གཏམ་སྤེལ་སོང་། དེ་ཡང་མེ་ཁལ་མེ་ཁོར་གྱིས་དྲ་ཚིགས་སུ་ང་ཚོ་གོང་ས་ཏཱ་ལའི་བླ་མ་དང་མཇལ་སྐབས་ཞི་ཅིན་ཕིང་ད་ག་རང་བོད་དུ་པར་རྒྱག་པ་ཕྱིན་འདུག་ང་ཚོའི་མང་གཙོ་དང་ཆོས་ལུགས་རང་དབང་ནི་བཙན་གནོན་དང་སྒེར་གཅོད་ལས་རྒྱལ་རྒྱུའི་གོ་བརྡ་དེ་ལ་ངོས་ལེན་བྱས་མི་འདུག་ཅེས་བྲིས་ཏེ། ཨ་རིའི་ཆེས་མཐོའི་སྐུ་ཚབ་ཚོགས་པ་བཞུགས་སྒར་དུ་ཕེབས་པའི་སྐབས་ད་ག་རང་ལ་ཞི་ཅིན་ཕིང་ཟི་ལིང་དུ་ཡོད་པའི་ཙོང་ཁ་དགོན་པ་ཞེས་པ་དང་མགོ་ལོག་ཟི་ལིང་མི་རིགས་སློབ་འབྲིང་ཞེས་པ་སོགས་སུ་ལྟ་སྐོར་དུ་སོང་བའི་གསར་འགྱུར་དེ་བཀོད་འདུག་ད་དུང་ཁོང་གིས། ངས་མུ་མཐུད་ནས་དམར་ཤོག་ཚོགས་པས་བོད་དང་འཛམ་གླིང་ས་ཆ་གང་ས་ལ་ལས་ཀ་ངན་པ་སྤེལ་བཞིན་པ་དེ་ཚོ་ལ་བློ་ཁོག་ཆེན་པོས་ངོ་རྒོལ་བྱེད་རྒྱུ་ཡིན་ཞེས་བྲིས་འདུག་བོད་ཀྱི་ཆབ་སྲིད་བཙོན་ཟུར་བྱ་དོར་ཕུན་ཚོགས་དབང་ཕྱུག་ལགས་ནི་ཕྱི་ལོ་1994་ལོ་ལ། བོད་དོན་གྱི་ཆེད་ལ་ད་བོད་ནང་ནས་ཡིག་ཆ་བཀྲམ་རྗེས་རྒྱ་ནག་གཞུང་གིས་འཛིན་བཟུང་གི་ངང་ལོ་5་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། 99་ལོ་ལ་བཙོན་གྲོལ་ཡོངས་སུ་བཏང་ནས། དེ་ནས་2000་ལོ་ལ་ད་རྒྱ་གར་དུ་བཙན་བྱོལ་དུ་ཕེབས་པ་དང་། དགུང་ལོ་51་ཡིན་པ་ཁོང་ཉེ་བའི་ཆར་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ནས་འདས་གྲོངས་སུ་ཕྱིན་ཡོད་པ་དེ་ལ་ད་བོད་མི་མང་པོ་ཅིག་གིས་དྲ་ལམ་ནས་ཁོང་ལ་རྗེས་དྲན་དང་མྱ་ངན་ཞུ་བཞིན་པ་མཐོང་རྒྱུ་འདུག་དྲ་ལམ་རྗེས་དྲན་ཞུ་མཁན་ཚོའི་ནང་གངས་ལྗོངས་ཕོ་ཉ་ཞེས་པ་ཞིག་གིས། ངས་གོ་བར་གཞིགས་ན་དམ་པ་ཁོང་གིས་གྲྭ་བཞི་བཙོན་ཁང་གི་ནང་རྒྱའི་ལས་བྱེད་ལ་བོད་ཀྱི་ལོ་རྒྱུས་ཀྱི་བདག་དབང་བསྩལ་ནས་རྒྱའི་ལས་བྱེད་ཚོ་འུ་ཐུག་ཏུ་བཅུག་ལྷག་པར་བཙོན་ཁང་དུ་རྒྱ་དམར་གྱི་མནར་གཅོད་མ་བཟོད་པར་ཁབ་ཟས་པ་དང་ལག་པའི་རྩ་བཅད་ནས་འཆི་ཐབས་བྱས་པའི་ལོ་རྒྱུས་ཡ་ང་གི་དེ་འདྲ་གོ་གི་འདུག་ཅེས་བྲིས་འདུག་ཡང་དབུས་ཕྲུག་ཚེ་རིང་ལགས་ཀྱིས་བཙོན་ཟུར་ཁོང་རྒྱ་གར་དུ་བཞུགས་པའི་རིང་ལ་རང་དབང་དང་མིག་ཆུ། འཁྲུལ་སྣང་གི་མི་ཚེ། སྐྱུག་བྲོ་བའི་འཇིག་རྟེན། ད་དུང་མི་སྣའི་ལོ་རྒྱུས་ཀྱི་དེབ་ཕྲེང་ཞིག་ཞེས་དེབ་བཞི་བརྩམས་ཡོད་པའི་སྐོར་དང་། དེ་ནི་མི་རིགས་ཤིག་དང་སྐད་ཡིག་ཅིག་ལ་བཅངས་པའི་སེམས་ཚོར་དང་ལེགས་སྐྱེས་ཡིན་པ་སོགས་འགྲེལ་བརྗོད་གནང་འདུག་ཡང་ཟླ་བ་བཀྲ་ཤིས་ལགས་ཀྱིས་ཁོང་གིས་ང་ཚོའི་མི་རིགས་དང་རྒྱལ་ཁབ་ཀྱི་དོན་དུ་འཐབ་རྩོད་གནང་བའི་ལོ་རྒྱུས་དང་དཀའ་སྡུག་གི་མི་ཚེ་བྱུང་རབས་དེ་དག་ཇི་སྲིད་བར་དུ་བོད་ཀྱི་ལོ་རྒྱུས་ཀྱི་དེབ་ཐེར་ནང་འཁོད་ངེས་ཡིན་པ་སྨོས་མེད་རེད། བཙོན་ཁང་ནང་ཁྱེད་ཀྱིས་མྱངས་པའི་སྡུག་བསྔལ་དང་མནར་གཅོད་ནི་ཚད་ལས་འདས་པ་ཞིག་རེད། ང་ལ་མཚོན་ན་དེ་རིང་གི་ཉིན་མོ་ནི་མི་ལོ་20འི་བཙན་བྱོལ་གྱི་ལོ་རྒྱུས་ནང་སྡུག་བསྔལ་ཆེ་ཤོས་དེ་ཡིན་ཞེས་སོགས་བྲིས་འདུག་ཡང་མིག་དམར་ཚེ་རིང་ལགས་ཀྱིས་ཕུན་ཚོགས་དབང་ཕྱུག་ལགས་ཀྱིས་བརྩམས་གནང་བའི་སྙན་ངག་གི་དེབ་ངོ་སྤྲོད་དང་དེའི་ནང་གི་སྙན་ངག་གྱེར་འདོན་བྱས་ཏེ་རྗེས་དྲན་ཞུས་འདུག་ཡང་གསེར་རི་ཞེས་པ་ཞིག་གིས། ཨ་ཁ་ཁ། ངའི་མི་ཚེ་འདི་འཐབ་རྩོད་དང་འཁོན་འཛིན་གྱི་ནང་འཚར་ལོངས་བྱུང་སྟབས། མཐའ་མར་གྲགས་མེད་ཁེར་རྐྱང་ང་སྡོད་རྒྱུ་དེ་གདམ་ག་བྱས་པ་ཡིན། འདི་ནི་ངའི་འཐབ་གྲོགས་ཁོང་གིས་ང་ལ་བཏང་བའི་ཁ་ཆེམས་ལྟ་བུའི་མན་ངག་ཅིག་ཡིན། ཞེས་བྲིས་པ་སོགས་བོད་ཀྱི་ཆབ་སྲིད་བཙོན་ཟུར་ཁོང་གིས་བོད་མི་རིགས་ཀྱི་ཆེད་དུ་ཕྱག་ལས་གནང་བ་ལ་རྗེས་དྲན་དང་ཁོང་སྐུ་གཤེགས་པ་ལ་ཕངས་སེམས་ཆེན་པོ་བྱེད་བཞིན་པ་མཐོང་རྒྱུ་འདུག་དེ་ནས་X་དྲ་ཚིགས་སུ་རྒྱ་ནག་དང་འབྲེལ་བ་ཡོད་པ་གི་གནས་ཚུལ་སྤེལ་མཁན་སྐད་གྲགས་ཆེ་ཤོས་ལི་ལོ་ཧྲི་ཡིས་ཉེ་བའི་ཆར་ཁོ་ལ་བོད་ནང་ནས་བོད་མི་ཚོས་བོད་སྐད་ཡིག་སློབ་ཁྲིད་བྱེད་མཚམས་འཇོག་དགོས་བྱུང་བའི་སྐོར་ནས་སེམས་ཚོར་ཆེན་པོ་འབྲི་བཞིན་པ་དེ་ལ་ཡུ་གུར་བ་ཚོས་གདུང་སེམས་མཉམ་སྐྱེད་བྱེད་བཞིན་པ་གི་སྐོར་གྱི་གནས་ཚུལ་འབྱོར་བ་X་དྲ་ཚིགས་ངོས་གནས་ཚུལ་སྤེལ་སོང་། X་དྲ་ཚིགས་ནང་ལི་ལོ་ཧྲི་ཡིས་ཁོང་ལ་མཁོ་སྤྲོད་གནང་བའི་པར་ཁག་ཅིག་འགྲེམས་སྤེལ་གནང་སོང་། དེའི་ནང་དུ། ཆེས་མཐའ་མཇུག་གི་སློབ་ཁྲིད་ཅེས་པའི་གློག་བརྙན་དེའི་པར་ངོས་སུ་བོད་ཡིག་དགེ་རྒན་གྱིས་རང་གི་མ་སྐད་མ་བརྗེད་ཅེས་པའི་ཡིག་འབྲུ་སྦྱར་འདུག་དེའི་གཤམ་དུ་ཁྱོད་ཀྱིས་འདི་ནི་མི་ཚེ་གི་ནང་ལ་བོད་སྐད་སློབ་ཁྲིད་མཐའ་མ་ཡིན་པ་ཤེས་པའི་སྐབས་ཞེས་བྲིས་ཏེ་སེམས་ཚོར་བསྟན་འདུག་བོད་མི་དང་ཡུ་གུར་བ་མང་པོས་བསམ་ཚུལ་བྲིས་འདུག་དེ་ཚོའི་ནང་དུ་དཔེར་ན་དྲ་གྲགས་འདིས། ང་ཚོའི་བོད་ཡིག་དགེ་རྒན་གྱིས་ཀྱང་ཆེས་མཐའ་མའི་སློབ་ཁྲིད་ཀྱི་སྐབས་སུ་མིག་ཆུ་གཏོང་བཞིན་དེ་ལྟར་བཤད་སོང་ཞེས་དང་། ཆེས་མཐའ་མའི་ཡུ་གུར་སྐད་ཡིག་གི་སློབ་ཁྲིད་སྐབས་སུ་ངའི་སེམས་ཁམས་ཡང་ད་ག་ནང་བཞིན་རེད་འདུག་ཞེས་དང་། ཡང་གཞན་ཞིག་གིས། ཡུ་གུར་བ་ཚོས་བསམ་ཤེས་བྱེད་ཐུབ་ཀྱི་འདུག་ཞེས་དང་། ཡང་དྲ་གྲོགས་ཤིག་གིས། མ་སྐད་ནི་གྲངས་ཉུང་མི་རིགས་ཀྱི་མ་མཐའི་རྩ་འཛིན་ཡིན་ཞེས་སོགས་བྲིས་འདུག་ཡིན་ན་ཡང་རྒྱ་རིགས་མང་པོ་ཅིག་གིས། ཁྱོད་ཚོ་ལ་སུས་སྐད་ཡིག་སྦྱོང་གི་བཅུག་གི་མི་འདུག་སུས་ཁྱོད་ཚོ་བཀག་འགོག་བྱེད་ཀྱི་འདུག་ཁྱོད་ཚོ་དགོན་པ་ལ་སོང་ནས་སྦྱོང་དང་དེ་རེད། ཁྱོད་ཚོས་སོ་སོའི་ཁྱིམ་ནང་ནས་སྦྱངས་ན་འགྲིག་གི་རེད་ལྟ་བུ་བྲིས་འདུག་པ་ཡང་མཐོང་རྒྱུ་འདུག་དེ་ལ་བོད་པ་དང་ཡུ་གུར་བ་ཚོས། རྒྱ་མི་ཚོས་བོད་པ་དང་ཡུ་གུར་བ་ལྟ་བུའི་གྲངས་ཉུང་མི་རིགས་ཚོའི་གནས་སྟངས་ནམ་ཡང་ཤེས་གི་མ་རེད་ཅེས་སོགས་བྲིས་འདུག་ལི་ལོ་ཧྲི་ཡིས་X་དྲ་ཚིགས་སུ་གནས་ཚུལ་འདི་སྤེལ་བའི་རྗེས་སུ་ལྟ་མཁན་འབུམ་ལྔ་དང་ཁྲི་དགུ་ལྷག་བྱུང་ཡོད་པ་དང་། དེའི་གཤམ་དུ་རྒྱ་ནག་གཞུང་གིས་བོད་སྐད་ཡིག་དང་ཡུ་གུར་སྐད་ཡིག་རྩ་མེད་བཟོ་བཞིན་པ་འདིའི་སྐོར་ལ་བགྲོ་གླེང་ཆེན་པོ་བྱུང་སོང་ལ། འདི་ནི་ཐོག་མ་རྒྱ་ནག་གི་ནང་ཁུལ་ནས་བོད་སྐད་ཡིག་སྐོར་ལ་བགྲོ་གླེང་དང་། མཐའ་མ་དེ་ལ་རྒྱལ་སྤྱིའི་དྲ་ཚིགས་ཀྱི་སྒང་དུ་བགྲོ་གླེང་བྱུང་བ་ཞིག་རེད་འདུག་དེ་ནས་ཉེ་བའི་ཆར་བོད་ནང་དུ་འདར་སྐད་དམ་ཏུའུ་དབྱིང་བརྡ་འཕྲིན་བཟོ་ཚོང་ཁང་གིས་བོད་པ་ཐད་གཏོང་བྱེད་མཁན་ཚོས་བོད་སྐད་བཤད་པའི་སྐབས་སུ་བཀག་སྡོམ་བྱེད་བཞིན་པ་དེ་ལ་བོད་ནང་གི་དྲ་ལམ་ཐད་གཏོང་བ་ཚོས་ཐེར་འདོན་དང་སྐྱོན་བརྗོད་བྱེད་བཞིན་པ་མཐོང་རྒྱུ་འདུག་ཁམས་བཟང་། ད་ད་རེས་འུ་ཐུག་བྱས་བཀའ་མོལ་མ་ཞུ་རང་ཞུ་ཐུག་བཟོ་ཞུ་ཡ་ཡིན། ད་ད་ལྟ་ངས་སྐད་ཆ་དྲིས་ཡ་ལ་ག་རེ་ཡིན་ཟེར་ན། ང་ཚོའི་རྒྱལ་ཁབ་ཀྱི་དངོས་གནས་དྲང་གནས་སྲིད་བྱུས་དཔེ་མི་སྲིད་ཡག་པོ་དེ་མི་རིགས་ཀྱི་རིག་གནས་ལ་སྲུང་སྐྱོབ་བྱེད་ཅིག་དང་། མི་རིགས་ཀྱི་སྐད་ཡིག་དེ་དར་སྤེལ་བྱས་ཏེ་རྒྱལ་ཁབ་ཀྱི་དངོས་གནས་དྲང་གནས་ཀྱི་བཀའ་གནང་བྱས་བྱས་རྒྱབ་སྐྱོར་ཧ་ཅང་བྱེད་ཡོད་རེད། ཁྲིམས་ལུགས་ཡིན་ནའི་ད་ལྟ་རྒྱབ་སྐྱོར་བྱེད་ཡོད་རེད། སྲིད་གཞུང་ཡིན་ནའི་རྒྱབ་སྐྱོར་བྱེད་ཡོད་རེད། ད་འོ་ན་ཏུའུ་དབྱིན་ཀུང་སི་ང་ཚོས་བོད་སྐད་བརྒྱབ་ན་ང་ཚོའི་སྐད་ཡིག་དེ་བརྒྱབ་ནས་བཀག་དགོས་རྒྱུ་མཚན་ག་རེ་ཡིན་ན། འོ་དེ་ངས་སྐད་ཆ་དྲིས་ཤིག་ཡིན། འོ་དེ་མ་འགྲིག་པ་ལ་ཡོང་གི་ཡོད་མ་རེད། ད་རྒྱལ་ཁབ་ནས་མི་རིགས་ཀྱི་སྐད་ཡིག་ལ་དར་སྤེལ་བྱེད་དགོས་ཟེར་བ། ད་ང་ཚོ་སྐད་ཡིག་ལ་དར་སྤེལ་ག་འདྲས་སེ་འགྲོ་དགོས་རེད། ང་ཚོ་གྲོང་གསེབ་ལ་བསྡད་བྱས་སྐད་ཆ་བཤད་ག་པར་འགྲོ་དགོས་རེད། འོ་དེ་མ་ཟད་ང་རང་ཚོའི་སྲིད་གཞུང་གི་ས་གནས་སྲིད་གཞུང་ཡིན་ནའི་འདྲ། རྒྱལ་ཁབ་ཡིན་ནའི་འདྲ། ང་ཚོ་གློག་རྡུལ་གྱི་ཚོང་ལས་ཡིན་ནའི་འདྲ། ད་ང་ཚོ་གི་སྤྱི་བདེ་ཟེར་བ། འོ་རྒྱལ་ཁབ་ཀྱི་མ་དངུལ་མང་པོ་བཏང་མི་གསོ་སྐྱོང་བྱེད་དགོས་རེད། ད་འོ་ན་ཏུའུ་དབྱིན་དེ་དབང་ཆ་ཡོད་རེད། ཏུའུ་དབྱིན་དེ་ང་ཚོའི་གི་སྐད་ཡིག་དེ་བཀག་དགོས་རྒྱུ་མཚན་ག་རེ། གལ་སྲིད་ད་དུང་མུ་མཐུད་བཀག་བྱས་པ་ཡིན་ན་ང་ཚོ་ཏུའུ་དབྱིན་གྱི་ང་ཚོ་མང་པོ་ཡོད་རེད། ཏུའུ་དབྱིན་直播བྱེད་མཁན་མང་པོ་ཡོད་རེད། ཏུའུ་དབྱིན་གྱི་ལས་ཀ་བྱེད་མཁན་མང་པོ་ཡོད་རེད། ང་ཚོ་དངོས་གནས་དངུལ་བསྡུས་བྱས་བྱས་དངོས་གནས་དྲང་གནས་ཏུའུ་དབྱིན་ཀུང་སི་ལ་ཁ་མཆུ་རྒྱབ་མཁན་ཡིན། ཡང་བོད་མི་གཞན་ཞིག་གིས་འདར་སྐད་དམ་ཏུའུ་ཡི་ཡིས་བོད་སྐད་བཀག་སྡོམ་བྱེད་བཞིན་པ་དེ་བདེན་དཔང་བྱས་ཡོད་པ་ཞིག་ཀྱང་དྲ་ལམ་དུ་གནས་ཚུལ་ཐོན་གྱི་འདུག། མི་མང་པོ་ཅིག་གིས་ད་འདུག་ས་འདར་སྐད་ཐོག་ལ་ཡང་འདི་མང་པོ་གསུང་གི་འདུག་ཨ། ད་བོད་སྐད་རྒྱབ་བྱས་ལ་ཐེར་འདོན་འདྲ་བྱས་པ་ཡིན་ན་ལམ་སང་བཀག་གི་ཟེར་གི། ཡིན་ན་མེད་ན་བསམ་བྱས་ངས་ད་རང་ཞོགས་ཀས་འདིར་མ་ལྟ་ཚོད་ཞིག་ལྟ་ག་བྱས་པ་ཡིན་པ། ང་རང་ཚོས་མ་སྐད་རྒྱབ་བྱས་བྱས་ལ་འདར་སྐད་ཐོག་ལ་ཡ་གླེང་མོལ་ཅིག་བྱེད་ག་བྱས་པ་ཡིན། ཨ་ནི་ལམ་སང་བཀག་སོང་། ཨོ་དེ་དངོས་ཡོད་དྲང་ཡོད་ཀྱི་གནས་ཚུལ་རེད་ཤག། དེ་ཡིན་ཕྱིར་དུས་ཙ་ན་ལ་ཡང་ག་རེ་རེད་ཟེར་དུས་ན་མི་རིགས་གཅིག་གི་སྐད་ཡིག་ཡིན་ན་འདྲ། སྐད་རིགས་ཡིན་ན་འདྲ། གང་ཅིའི་ཐད་ལ་ཡང་ང་རང་ཚོ་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཅའ་ཁྲིམས་ཁོ་རའི་ཐོག་ལ་ཡོད་རེད་རོ། དེ་སྲུང་སྐྱོབ་བྱེད་དགོས་རེད་རོ། བརླག་ཕྱིན་པ་སླར་གསོ་བྱེད་ཐུབ་ཆོག་དགོས་པ་རེད། ཡིན་པ་ཆ་བཞག་ན་ཏུའུ་དབྱིན་ཀུང་སི་ཐེ་གཏོགས་འདི་འདྲས་ཅིག་གི་ལ་ཡ་ད་ང་ཚོས་བོད་སྐད་རྒྱབ་བྱས་ལ་ཡ་དེ་བྱེད་མ་ཆོག་པ་ད་འདི་འདྲས་ཅིག་གི་ད་ག་རེ་ཟེར་ན་ཐེར་འདོན་དང་འདི་འདྲས་ཐེར་གཏོང་དང་འདི་འདྲས་བྱེད་མ་ཆོག་པ་བཟོ་ཡ་དེ་རྒྱུ་མཚན་ག་རེ་ཡིན་ན་རེད་བ། དེའི་ཐོག་ལ་ཆ་བཞག་པ་ཡིན་ན་ང་རང་ཚོ་ད་མི་དམངས་སྲིད་གཞུང་ཡིན་ན་འདྲ་རེད་བ། ད་དེ་མ་དོ་དམ་ཁག་མང་པོ་ཞེ་དྲག་ཡོད་བ། ཨོ་ཁྱེད་རང་ཚོ་རྒྱལ་ཁབ་ཀྱི་གླ་ཆ་སྤྲད་ནས་ཁྱེད་རང་ཚོ་ཞལ་ལག་འཇུ་ག་འཇུ་གོ་ལ་ཡ་གདན་འདྲེན་ཞུས་ཡོད་མ་རེད་བ། དངོས་གནས་དྲང་གནས་ཡིན་ད། ཨོ་གནས་ཚུལ་འདི་འདྲའི་ཐོག་ལ་ཡང་དངོས་གནས་དྲང་གནས་བྱེད་བྱེད་ལ་ཁྱེད་རང་ཚོས་རེད་བ་ལ་ག་འདྲས་སེ་ཐག་གཅོད་བྱས་པ་དགའ་འདུག་རེད་མ་རེད། འོ་ན་མེད་ན་ཏུའུ་དབྱིན་ཀུང་སི་ས་དེ་རྩ་གཏོར་ནས་མེད་པ་བཟོས་ནས་ད་ག་རེད། དངོས་གནས་བྱེད་སྟངས་འདི་འདྲས་བྱས་པ་ཡིན་ན་རྩ་བ་ཉིད་ནས་ཡག་གི་རེད་མ་རེད། དངོས་གནས་མ་རེད། ཨོ་གོང་རིམ་གྱི་ཚན་པ་ཁག་གིས་ལ་དེ་ཡང་གནས་ཚུལ་འདིའི་ཐོག་ལ་ཡ་བརྟག་དཔྱད་གསལ་ཞིབ་ཡག་པོ་ཞིག་གནང་རོགས་གནང་། ཐུགས་རྗེ་ཆེ། དེ་ནས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་ནས་དེ་རིང་དགོང་དྲོ་ང་ཚོ་ཨ་མི་རི་ཀ་གི་སྲིད་འཛིན་འོས་མིའི་བགྲོ་གླེང་ཐེངས་དང་པོ་དེ་གནང་བཞིན་པ་དེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ཚིགས་ཀྱི་ངོས་སུ་ཐད་གཏོང་གནང་འཆར་ཡོད་ན་དེ་ལ་གསན་རྒྱུ་མ་བརྗེད་པ་གནང་རོགས། བཀའ་དྲིན་ཆེ།